གནམ་གཤིས་སྐྱིད་པོ་དཔེ་འདུག་ད་དེ། གཞིས་ཆགས་ལ་ད་ཆར་པ་དཔེ་ཡག་པོ་རྒྱག་དང་། Raining season ར། ང་རང་གི་འགྲོ་དེ་ལྟ་ཟེར། དཔེ་རི་གང་པོ་ར་ཆར་པ་རེད། ཨོ་ད་ཆར་པ་འགོ་ཚུགས། ད་ཁོ་དེ། པྲོ་ལུམ་པ་ཆགས་ཁོ་ཁ་ཅིག་ན་ཁོ་སྦག་སྦག་བཏང་ར་ང་རྒྱབ་ལོགས་དེ་ར་ང་ཞེ་དྲག་བང་ལག་པ་མ་ཤི་ཡོ། ཁོ་ཡང་ཅིག་པྲོ་བང་སྟེ། ཆར་པ་གི་ལམ་ཁ་ལ་ཡོ། ད་ང་ཚོ་སྤོ་བོ་ཕུན་ཚོགས་ནང་སླེབས་ཏེ། ཨ་མ་ཆར་པ་ཤུགས་རྒྱག་དེ། ཁོ་རྒྱ་དོ། དེ་ཁོ་ལེས། ཨོ་སྤོ་བོ་ཕུན་ཚོགས་གཙང་མ་ཡོད་ཟེར། གཙང་མ་ཞུ་ཟེར་འདུག་ད། ཡ་སྤོ་བོ་ད་ཆར་པ་ཞུ་རྒྱུ་ད། སྐྲ་གཏུབ་ཟ་སྤོ་བོ་ཞིག་ཉི་མ། ཨ་ལེ། སྐྲ་གཏུབ་ཅི་ཟ་ཡ། དེ་ལ། ཁོང་ལས། ཨ་ལེ་ངོ་སྲུང་། ཨ་མའི་ལོ་རྒན་རེད། ཧོ་ཧོ་ཡ་ཟླ་བ་གཉིས་མི་ཞིག་འགྲོ་མེད། ཟླ་བ་གཉིས་ན་འདི་འདྲ་ཧོ་གི་རེད། རང་འཇགས་ཤིག་འདུག་དམ། སྐད་ས་དང་འདི་མགྱོགས། ཨོ་སྐད་ཤི། གུ་རུ་ཕམ། ཡག་པོ་བསྟན། ཁ་སང་ནས་ད་ག་རེད། ད་ག་རེད། ཁ་སང་ནས་ད་ག་རེད། ད་ག་རེད་སྐད་གོ། རེད་དེ། སྤོ་ཕུན་ཚོགས་རེད། སྤོ་ཕུན་ཚོགས་རེད། མ་སྤོ་ཕུན་ཚོགས་མ་རེད། སྤོ་དགེ་ཉག་རེད། ཅི་ཞིག་དང་། ཨ་ནི་སྤོ་ཕུན་ཚོགས་རེད། སྐད་དུ་པུ་ར་ཏར། སྐད་དུ་པུ་ར་ཏར་སྤོ་ཕུན་ཚོགས་རེད། སྤོ་ཕུན་ཚོགས་ནང་ལ་གཞན་པ་སུ་བསྡད་དེར་སོང་ཟིན། ནང་གོ་རེད། ནང་ཁར་གོ་རེད། གོ་རེད། ནང་གོ་རེད། ད་ནང་ཐག་ཉེ་པོ་རེད། ཐག་རིང་པོ་ད་ཉེ། ནང་ད་ཡིན། ལོ་ངོ་ན། ནང་ན། ནང་ད་ཡིན། ནང་ན་ཡིན། ད་ནི་ད་ནི་ད་ནི་ཚ་ཡིན། ནང་ནང་མི་མ་རེད། གོ་ལ་ཞེས་པའི་ནང་ན་ཡོད་རེད། ནང་ན། ནང་ན་ནང་ན། ང་སྐྱབས་པ་པོ་རེད་ཤག་དངོས་གནས་དྲང་གནས། ཁ་ཚ་དེ་ནས་མི་འདུག་ད་ལྟ་ག་འདྲ་ཟ། རྒྱགས་པ་ཆགས་འདུག་རྒྱགས་པ་ཆགས་འདུག་ཡག་པོ་ནི། ཡག་པོ་ཞིག་རེད་ཤག་ཁ་ཚ་དེ་ནས་མི་འདུག་ན་ཚ་ཚོ་རེད། ཨོ། ཁོ་ལ་ཉམས་ཤག་ད་ནི་རྒྱགས་པ་ལ་ཉམས། གཟུགས་པོ་ཆེར་ཕྱིན། གཟུགས་པོ་ཆེར་ཕྱིན། གཟུགས་པོ་ག་འདྲ་ཆེར་འགྲོ་དེ། ཆེར་ཕྱིན། དང་པོ་སྐྲ་འབབ་སྐྲ་འབབ་གོ། བོད་པའི་གཉིས་འདུག་ཨ། ཡོད་རུང་། གཉིས། ཆ་ཆ་ཤོར་རྒྱུ་དང་བུ་བ། ཡོད། ཆ་བུ་ཞི་ནང་ཚ་སྐྱེ། དོ། དོ་འདི། ཀུ་ཀུ་རེ་ཀུ་ཀུ་རེ། ཁོ་མ་ནི་རང་དེ། མ་དེ་རང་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 ། 567568. Number མ་རེད། 567568མ་རེད། དེ་ད་དེ་ཁ་ཚ་འདི་ལ་ཚུན་ཡང་ཤེས་ག་རེ་རེད། འདི་རོ་ཆེ། ཨ། ཏོས་རེད་ཕྲུ་གུ། ཏོས་རེད། ཕྲུ་གུ་འདི་ཏོས་རེད། ཏོས་རེད། ཕྲུ་གུ་ཁ་པེན་ཏར། ཁ་པེན་ཏར། ཁ་པེན་ཏར་ཧ་ཟེར། ནང་ལོགས་འདི་ནས་ཁ་པེ་ཡོད། ཁ་པེ་ཏར། འདི་ཡར་བཀྱག་འོ་དེ། ཡར་ཤུགས་ཆེན་འཐེན། ལིར་ཁོ་ཡར་འཐེན་ད། དེ་ནས། འོ་དེ། འོ་དེ། ཡར་འཐེན། ཡར་འཐེན་ཡར་འཐེན་ད། ཨོ་ཧོ། ད་རེད། ད་རེད། ཁ་པེན་ཏར་ནང་ལོགས། དེ་ནས་རེད། དེ་ནས་ཕྲུ་གུ། དེ་ལོ་དེ། དེ་ཚེ་རེད། དེ་ནས་ཁ་པེ། འོ་དེ་ནས། ཨ་ལེ། དེ། དེ། ཨོ་ཧོ། ཨོ། ད་ཁ་པེ་ད། ཨོ་བེད་སྤྱོད་བྱེད་སྟངས་ཧ་གོ་ཡོད། བེད་སྤྱོད་བྱེད་སྟངས་ཧ་གོ་ཡོད། མེད་ལ། བེད་སྤྱོད་བྱེད་སྟངས། བེད་སྤྱོད་བྱེད་སྟངས། ཇ་དམ་བེད་སྤྱོད་བྱེད་དགོས་ར། ཨོ་དེ་བྱེད་སྟངས་ཤེས་ཀྱི་ཡོད་པས། ཧ་གོ་གི། ཨ་ལེ་ག་འདྲ་བྱེད་ལ་ད། ད་ང་ད་ལོ་ཡག་པོ་ཡོད་མ་ད། ཨོ་ཇ་དམ་ཡག་པོ་ཡོད་མེད་ཅིག་ལྟ་སྟངས་ཅིག་ཤེས་ཀྱི་ཡོད། དེ། ཇ་དམ་ལྟ་བ་ཡག་པོ་འདུག་མི་འདུག་ཡག་པོ་འདུག་འདུག་མི་འདུག་ཚེ་སྔོན་མ་ལྟ་སྟངས་འོ་དེ་རེད་འདུག་ཨམ་ཅོག་ཁར་ཡོང་ཐུབ། ཅི་ཤ་མེད་ལ། སྤྲོད་ཆོག་རང་སྤྲོད། ཤུ་གི་སོང་ལ་མོ་ལ། ལེགས་ཏེ། ལ་མོ་ལ། སྤྲོད་ཆོག་མར་ལེགས་ཏེ། ཨ་ལེ་ཏེ་ཇ་དམ་གི། སྤྲོད་ཆོག་མར་ལ་ཟེར། མ་རེད་མ་རེད། བྱེད་དོ་བྱེད་དོ་ཡོད། དེ་དེང་སང་ག་དེ་ཇ་དམ་རེད། ལ་ལ། སྔོན་མ་ཡིན་ན་ནང་ལོགས་ཤེལ་རྡོ་འདུག་ད་འདི་ལོགས་པ་རེད་དེ་ཕྲུ་གུ་དེ། ཨ་ལེ། ཆུ་ཚ་བོ་གྲང་མོ་གཉིས་ཆ་བླུགས་ཡོད་ད། ཨ་ལེ། ད་གྲང་མོ་ད་བླུགས་མ་ཆུ་ཚ་བོ་བླུགས་ལོ། ཨ་ལེ། ནང་ལོགས་ད། བུ་ལུ་ལི་འདུག་ཡག་པོ་ཉན་ད། ད་ཡིག་རྒྱུ་ད། ཨོ་འདུག་འདུག་འདུག་ཀུ་ལི་ཀུ་ལི་ཞིག་ཕན་ཚུན་ཕན་ཚུན་ས། དེ་ལ་ཨེ་ལེ་ཉན་འདུག་འདི། བུར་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 ལུག་གི། མ་མ་ཅིག་ཉན་ད། མ་ཅིག་ཨོ་འདུག་འདུག་འདུག་ག་ལེ་འདུག་དེ་འདི་དྲན་ན་དེ། ག་ལེ་འདུག་ཀརྨ་གིས་སྤྲད་པ་རེད་ཟེར། ག་ལ་ཟེར། ཀརྨ། ཀརྨ་པ། ཀརྨ། ཀརྨ་རེད། ཇ་དམ་ངེད་ཀྱིས་སྤྲད་འདུག་ཟེར། རང་ཇ་དམ་གྱི་ལས་དེ། རང་སྤྲད། ཇ་དམ་གྱིས་ཤིག་དེ། ཕྲུ་གུ་ལ་ཟེར། ཨ་ལེ། ད་ཇ་དམ་གྱི་ཕྲུ་གུར་ག་ལ་ཟེར་ལོ་བ་འདི་ག་འདྲའི་ཁ་དཔེ་འོ་རེད་ལ་ཟེར་དེ་ཅི་ལ་ཇ་དམ་བླུགས་དེ་ག་འདྲའི་ཁ་དཔེ་ཨེ་ནི་མ་རེད། ཇ་ད་འདི་ན་བླུགས་ར། ད་རྗེས་ལ་སོ་སོ་མོག་ནང་བླུགས་དེ་ག་འདྲ་བྱེད། འདི་ཁ་འདི་མི་འདུག་ཨ། ད་འདི་བསྡད། འདི་ནང་ལ་ཇ་བླུགས་ར་ཕྲུ་གུ། ལགས། ཇ་བླུགས་ཚ་བོ་བླུགས་ཟེར་ར། ལགས། འདི་ཁ་ཆུ་དེ་རྒྱབ། ལགས་སོ། ལོ། དེ་དམར་པོ་ད་དམར་པོ་དེ། དམར་པོ་དེ་ཡང་འདི་ཁ་དཔེ་དེ། ཨ་ལེ། འདི་ནི་མར་བླུགས་ཡ་དེ་འདི་ཆུང་། ཨ་ལེ་ལེ་ལགས་སོ་ལགས་སོ། དེ་ནས་ཡང་ཁ་རྒྱབ། ཨ་ལེ་ལགས་སོ། ཁ་ཆུ་དེ་རྒྱབ་ནས་བཞག་འདི་ཆུང་། ལགས་སོ། ལོ། འདི་ནང་ལ་ཇ་བླུགས་ན་འགྲིག་གོ་དེ། ལགས་སོ་ལགས་སོ་ལགས་སོ། ཀོ་ཙི་དེ། ཨོ་ལ། ཇ་དམ་གྱི་ལབ་ཙོ། ཧ་གོ། ཇ་དམ་གྱི་ལབ་ཙོ་ཡིན། ལགས་སོ། ཇ་དམ་སྤྲད་མཁན་སུ་རེད། ཀརྨ་རེད། ཀརྨ་སང་ཀརྨ་ཀརྨ་རེད། ཇ་དམ་ཡག་པོ་འདུག་ཡག་པོ་འདུག་སྐད་རྒྱག་ཁྱོད་ལས་ཀྱི་ཕུན་ཚོགས་ཕུན་ཚོགས་སོང་། ཇ་དམ་གྱི་ཁྱོད་ལས་ཕུན་ཚོགས་ཕུན་ཚོགས་ལས་དེ་ནང་ལོགས། ཨ་ནི། ཚོ་བ་རྒྱ་དེ་སྟོང་གི། སི་སི། ལོ་བ་དེ་ཤ་རེད། ལོ་དེ་ཤ་ཡ་མ་ཅི་ག་ཤ་ཏེ་པ་གང་། ཏེ་པ་གང་བུ་གོ། ཏེ་པ་གང་ཆ་ཤི། ཏེ་པ་གང་འདུག་མ་རེད་མི། ཨ་ལོ་ལི། ཨ་ལོ་ཙི་ཙི། ཙི་ཙི་ལི་ད་ཙི། ཙི་ཙི་ལི་ད། ཙི་ཙི་ཉལ་ས་དང་འདི་ལ་འོང་། ཉལ་ཐ་དེ་ལོང་། འདི་དེ་འདི། མ་རྒྱག་དེ། མ་ལ་རྒྱག་མི། མ་རྒྱག་དེ་ཚོ་ཙི་ཙི་ལ་ཙི་ཙི་ཁོ་རང་ཚོ་ལ་མ་བྲོས་ཡིན་འདུག་མ་མ་ཅི་རྒྱག་འདུག་ལ་ཁོ། ང་རྡོ་རྗེ། རྡོ་རྗེ། ཁྱོད་ཚོ་དགའ་སེ་ཇ་དམ་དགའ་ག་དགའ་རེད། བེད་སྤྱོད་ཡག་པོ་བྱེད་ལོ། ཇ་ཚ་བོ་ཚོ་བཏུང་བས། ལགས་སོ། གནམ་གཤིས་གྲང་མོ་འདུག་ཇ་ཚ་བོ་ཚོ་རླུང་བཏུང་། ཆུ་ཚ་བོ་ཚོ་རླུང་བཏུང་། ལགས་སོ། ཡང་མཉམ་དུ་དཔེ་ཆ་ཡ། ཐུགས་རྗེ་ཆེ། ད་ཡག་པོ་ཉར་མ་ཤེས། ཙི་ཙི་དམག་རྒྱག་འདི་པུ་རུ་ཅི་བྱེད་ཀྱི་ད། ཨོ་ལགས་སོ་ལགས་སོ། མ་རེད། ཨོ་ལགས་སོ། དམག་མི་བོ་སི་སླེབས་མི་འདུག་ཙི་ཙི། ཙི་ཙི་བོ་སི་དེ་ཚོ་མི་འདུག་ཁང་པ་དེ་ག་རེ་འོ་དེ་རེད། ཙི་ཙི་པུ་ར་བྲོས་འགྲོ་ད། ཙི་ཙི་པུ་ར་བྲོས་ཚར་རེད་ལེ། ད་ལྟ་མི་འདུག་མི་འདུག་ཙི་ཙི་ཅི་ཡང་མི་འདུག་པུ་ར་བྲོས་ཚར། སྔོན་མ་ག་འདྲ་ཙི་ཙི། སྔོན་མ་དཔེ་མང་པོ་ལོང་། ག་ཚོད། གསུམ་ས་བཞི་ས་དེ་འདུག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 ་ཁོ་ཁོ་ནང་རྙིང་པ་དེ་གམ་པོ་ལེ། ནང་རྙིང་པ་ཕ་གི་འདི་མི་འདུག་ཙི་ཙི་ག་པར་ལ། ནང་རྙིང་པ་སྤོ་བོ་ཉལ་ས་གང་ལ་ལུས་དེ་ཙི་ཙི། ཉལ་ས་གང་ན་ཡོང་གི་འདུག་ནང་རྙིང་། ཨོ་ཁོ་ལ་ཡོད་ཡོད་གོ་དེ། ངོ་ཆུ་མི་འདུག་གོ་ཁ་དེ། ད་ཐུབ་སོང་ནི། ཨ་རེ། ད་གློག་ཤི་ས་ཚུར། ནག་པོ་ནག་ཡང་ཆགས་ས། འགྲོ་གི་ད་ནི། ཨོ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཁ་ལག་ཡག་པོ་ཟ་ལོ། ཨོ་ཐུགས་རྗེ། ལྕགས་པོ་བྱས་ནི། ཐུགས་རྗེ། ད་དགོང་ཁ་མ་ཤིང་ནགས་ལ་ཡོད་ན་ཡིན་ཐོངས། གདོང་པ་དེ་ཚོ་བཀྲུ་དགོས་ད་སྤོ་བོ། གདོང་པ་དེ་ཚོ་བཀྲུས་ལོ། ཨོ་ལགས་སོ། གདོང་པ་བཀྲུས། ངོ་ཡང་ཁ་དོག་ཚོ་བཀྲུས། ཁ་དོག་ཏུ་ཏེ་ཏེ་དམར་པོ་སུ་མི་ནག་པོ་སོ་ག་ཚོད་པོ་ར་ཏེ་ཀྱང་ཤིང་རྩ་ཐོང་ཡ་རང་བ་རེད། རེད་པ་ཁྱད་མཚར་པོ་ཡོད་རེད། རེད་རེད། རྒྱུག་པ་རང་གི་རེད། ཡ་ཨོ་ཁེ་བའི། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། अच्छा, चलता हूँ। ཐུགས་རྗེ། अच्छा, चलता हूँ अभी, हाँ। हाँ, फिर बाद में मिलेगा। अच्छा, जहाँ मिल जाएंगे। हाँ, हाँ, जल्दी। खाना अच्छा खा लो, हाँ। अच्छा जी। फिर टमाटर की मटर सब्जी गिब्जी है अभी? खाने के लिए दे दिया ना, जीभ भर के। ओहो, जीभ गर्म हो गया। अब आगे फोटो लगा है और चदम दिया है, पैसा दिया है। ओहो। फिर खाना अच्छा से खा लो अभी। राशन है अभी? हैं? राशन है घर में? राशन है। है? चावल, आटा, हाँ, चावल, आटा। टमाटर, है। सब्जी है। है? सच बोलो। सच। सच में है? है। अच्छा, नहीं है तो हम लेके आएंगे। हाँ। है बुबो? अच्छा। हाँ? हाँ। ठीक है, ठीक है। जाएंगे, हाँ? अच्छा जी। फिर खाना अच्छा से खा लो। बहुत मेहरबानी। दुआ में याद रखना। हाँ। याद करना हम लोग को। हाँ, याद करना, आहो। क्यों याद नहीं करो? ठीक है, चलता हूँ। अच्छा जी। चलते चलते मिलेंगे। हाँ। कभी खुशी, कभी गम। हाँ। ཤིན་ཏུ་རྒྱལ་ཅི་ད། ཤིན་ཏུ་རྒྱལ་ཅི། གོང་མ་རོ་རེད། ཨོའི། ད་སྐྱོད་དུ་དང་པོ་བ། དེ་དེ་དེ་དེ། དེ་དེ་དེ་དེ། ཨོ་ཁེ་གོང་མ་རེད་དེ་ཤོ། དེ་གོང་མ་རེད་དེ་དེ། དེ་དེ་གོང་མ་རེད་ལས་དེ་ཤོ་ད། གོང་མ་རེད་ཤོ། དེ་དེ་དེ་དེ། དེ་ད། ཁ་ཅིག་དེ་མ་ནེ་ཤུ་དྲང་དེ་གོ། ཡ། མ་ནེ་དྲང་དེ་དོ། དེ། ཚང་མོ་དེ། ཆ་ཞིག་གཏོང་། དེ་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 དེ། ཤུ་ཤུ་ཀུ་ཤུ། དེ་དེ་དེ་དེ། མེད་མེད་བརྙན་པར་ཅིག་བཀལ་ནས་ང་ཚོ་དེ། ང་ཚོ་དེ། ལོ། ཞེ་དམ། རྒྱ་གར་གྱི་བ། གསར་པ་གསར་རྐྱང་རེད། ཡ། གསར་པ་གསར་རྐྱང་བེད་སྤྱོད་བྱེད་ལས་ཡག་པོ་རེད། རྒྱ་གར་གྱི་བ་ཡིན། རྒྱ་གར་གྱི་ཡོད་ཡིན་ཡག་པོ་ཅན་ནང་ཡོད་དེ། ཨ་ལ་ཨེ་འདི་ཡོད་ཡོད། ཡོད་ཡོད། འདི་ཉར། ནི་ཡིན་ལ་ཡོད་མ་ད་དེ། མ་ཉར་ཉར། ཉར་དེ་བེད་སྤྱོད་བྱེད། ནི་ག་ལ་ཡོད་ཧུམ་ག་ནི་རེད་རེད་ཡོད་རེད། ཡོད་རེད། ཡོད་ཡོད་རེད། ཡོད། ཡོད། ཨེ་བ། ཁོ་རང་ང་ཁམས་བདེ་བདེ་གིན་དེ་ག་ལ་ཡོད་ས་འདི་ཡག་པོ་འདི་ཆུ་ལོག་ཆུ་ལོག་ཡར་མར་འགྲོ་གི་ར། དེ་དུས་ཇོ་ལགས་ན་རླུང་སྐྱེས་རྒྱུ། ཕ་གི་དེ་ཁྱི་ཐུག་མ་ར། ཨོ་རེད། དེ་ཁྱི་ཐུག་རེད་ཆུ་ལོག་ལ་ཁྱི་འགྲོ་ན་ཇོ་ལགས་ཇོ་ལགས་ཡིན་ན་བླུག་ཇ་ཚ་བོ་བླུག་ཨ་ནི་ཁྱི་ནི་འགྲོ་ཡ་ཆུ་ཚ་བོ་བཏུང་། ཁྱི་གི་རེད་རེད་ཉི་ཉི་ཉར་ཉར་ཉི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 ་ཡོད་ཡོད། ཉར། ད་བ་རེད་ཤིག་ཏེ། ལོ་ཤིག་ད། ལོ་རུ་བ། ལོ་ཤིག་ཉར་དེ་རྗེས་ལ་ཇོ་ལགས་ན་བླུག་ཨ་ནི་ཇོ་ལགས་ཇ་ཚ་བོ་ཡར་མར་བུམ་པ་ཀྱང་འདུག་དོ། ལོ་ཤིག་དེ་དུས་བེད་སྤྱོད་བྱེད། ཨ་ཤི། ལོ། ལོ་ཤིག་ལྕགས་པོ་བྱས་ནས། ཨོ། ལོ། ལོ་ཤིག་ཡ་ཡ་ང་ཚོ་འདུག་ད། ལོ་ཤིག་ལོ། ལོ་ཤིག་བའི། ཡ་ཡ་བའི་བུ་བོ། བའི་བའི་བུ་བོ། ཡ་ནི་མ་དེ་ཅན་བི་ཡ་ཡི། དེ་བོ་མ་རེད་དེ་དེ་ཡོད་རེད་ཅིན། བི་ཡ་ཡི་གི་ཡོད་རེད་སི་ནི་ཡ་ད་དེ་དེ། ཨ་ནི་བོ་མ་རེད། སི་མི་ཡ་གོ་མར་གོ་མར་གོ་མར། བོ་མ་རེད། ང་ཚོ་འགྲོ་ཡ་ད། དེ་རེད་ཅིན་དེ། ལོ། ལོ་ཤིག་ལོ་ཤིག་དེ་དེ་དེ། ལོ་ཤིག་ལོ་ཤིག་དེ་དེ། ཡ་ཡ་བུ་བོ། ད་ད།